སློབ་ཕྲུག་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཁ་སང་དེའི་སྔོན་མའི་ཞུ་མཚམས་འདི་ནས་མར་ཞུ་གི་ཡིན་ད། ཁ་སང་ངས་རྣམ་པ་ཚོའི་སློབ་དེབ་ནང་ཡོད་པ་གཞི་བཟུང་བྱས་ནས་མར་ཞུས་པ། ད་ཁ་སང་ང་ཚོ་འདི་ཡིན་པ། དཔེ་དེ་ཕུལ་བྱུང་གི་དཔེ་ཡིན་བསམ་སོང་། ཕུལ་བྱུང་གི་དཔེ་ཟེར་བ་འདི་རེད་པ། ཨ་ནི་ཕུལ་བྱུང་གི་དཔེ་ནས་ད་ཁ་སང་ང་ཚོ་ཚེ་བརྟན་ཞབས་དྲུང་གིས་གསུངས་པའི་དཔེ་བརྗོད་དེ་ཕྱིན་ཚར་བ། ད་རིང་ང་ཚོ་འདི་དུང་དཀར་བློ་བཟང་འཕྲིན་ལས་ཀྱི་དཔེ་བརྗོད་དེ་རེད། ད་དུང་དཀར་བློ་བཟང་འཕྲིན་ལས་ཀྱི་རྣམ་པ་ཚོའི་སློབ་དེབ་ནང་ཡོད་པ་རེད། རེད་པ། ཅི་ད་དུང་དཀར་བློ་བཟང་འཕྲིན་ལས་ཀྱི་དཔེ་བརྗོད་འདིའི་ནང་ལོགས་ལ་ཡ། དཀར་མཛེས་ཤོག་བུར་ཡི་གེའི་གཟུགས་རིས་འཁྱུག། ཅང་ཤེས་མགྱོགས་འགྲོ་ཐང་ཆེན་ཡངས་པོ་སྟེ། དེ་ལས་གཞན་དུ་ཁྱད་པར་འབྱེད་ཆོས་འགའ། རིང་དུ་བརྩོན་ལས་རང་ཉིད་ངལ་བ་ཙམ། མཁྱེན་སོང་ང་། ཅང་ཤེས་མགྱོགས་འགྲོ་ཐང་ཆེན་ཡངས་པོར་ཟེར་ར་ཅིག་གོ་མདོག་ཁ་མ་རེད། ར་ཡོད་ན་མེད་ན་བྱེད་དང་། ར་ཅིག་གོ་གི་འདུག་ཡངས་པོར་རེད་ད། ད་ཁ་སང་ང་ཚོས་ཕུལ་བྱུང་གི་དཔེ་ཞུ་དུས་ཙམ། ཕུལ་བྱུང་དཔེ་རེད་པ། ཕུལ་བྱུང་གི་དཔེ་ཞུ་དུས་ཙམ་པ་ལ་ཡ། ཁྱད་པར་གཞན་པ་གང་ཡང་ཡོད་མ་རེད། ག་ཞུ་རེད། དཔེ་དང་དཔེ་ཅན་གཉིས་ཀྱི་ཡ། གནས་གཞི་མི་འདྲ་བ་ཙམ་ཞིག་མ་གཏོགས་གཞན་པ་ཁྱད་པར་གང་ཡང་མེད་པ་ཅིག་སྟོན་གྱི་འདུག་ག་རྩ་བ་ནང་ལོགས་ལ་ཡ། ཁ་སང་ངས་འདིའི་སྒང་ལ་ཡ་གོ་བ་ལེན་སྟངས་འདྲ་པོ་བྱས་ནས་ཞུ་དུས། ཨ་ནི་ག་ཞུ་རེད། ཁོའི་མི་འདྲ་བའི་ཆ་མང་པོ་ཅིག་ཡོད་པ་གང་ཞིག་ལ་མི་འདྲ་བའི་ཆ་གཞན་རྣམས་ཕར་བཀག་ཨ་ནི་མི་འདྲ་བའི་ཆ་གཅིག་ཙམ་ཅིག་ཡོད་པ་འདི་ཚུར་ཁུར་ཡོང་འཁྱེར་ཡོང་བྱས་བྱས་ནས། ཨ་ནི་དེ་ཙམ་ཅིག་མ་གཏོགས་ཁྱད་པར་ཡོད་མ་རེད། དགག་ཕྱོགས་ནས་ཕར་མི་འདྲ་བའི་ཆ་གཞན་དེ་གི་ཕར་བཀག་སྒྲུབ་ཕྱོགས་ནས་ཚུར་མི་འདྲ་བའི་ཆ་གཅིག་ཙམ་ཡོད་པ་དེ་ཚུར་འཁྱེར་ཡོང་། དེ་ཙམ་ཅིག་མ་གཏོགས་གཞན་པར་གཅིག་པ་གཅིག་རྐྱང་རེད་ཟེར་ཅིག་ནམ་རྒྱུན་ནས་ང་ཚོ་སྐད་ཆ་བརྗོད་རེད་པ་ད། སྤུ་གུ་འདི་གཉིས་ཡིན་ལ་ཡ། འགྲོ་སྟངས་ཙམ་ཅིག་མ་གཏོགས་གཞན་པ་གཅིག་པ་གཅིག་རྐྱང་ཡིན་ཟེར། ཡང་ན་ཅ་ལག་འདི་གཉིས་ལ་ཡ། ཨ་ནི་འདི་འདྲའི་ཙམ་ཅིག་མ་གཏོགས་གཞན་པ་གཅིག་པ་གཅིག་རྐྱང་འདུག་ཟེར་གནས་ཚུལ་གྱི་བཤད་སྟངས་འདི་འདྲ་བརྗོད་རེད་པ། བྱས་ཙང་ད་ལྟ་འདི་ཕུལ་བྱུང་གི་དཔེ་དེ་འོ་འདི་ཆགས་ཀྱི་ཡོད་རེད། ཁ་སང་སྔོན་མ་ངས་ཞུས་ཡིན་པ། སྙན་ངག་འདི་གའི་ཚང་མ་སྐད་ཆ་བཤད་སྟངས་ཀྱི་འགྲོས་ལ་སླེབས་ཀྱི་ཡོད་རེད། ད་ཁོ་སྐད་ཆ་བཤད་སྟངས་ཀྱི་འགྲོས་འདི་ག་ལ་ཞིབ་འཇུག་ཞིག་བྱས། ཨ་ནི་ཁོ་སྙན་ངག་གི་འདི་གི་འདི་ལ་ཡ་སྒྲིག་འཛུགས་འདྲ་ཅིག་བཟོས་བྱས་བྱས་ད་འདུག་སེ་འདུག་སེ་གོ་དོན་འདུག་སེ་དབྱེ་བ་འདི་འདྲ་འདུག་ཅིག་བྱས་ནས་ཨ་ནི་སྙན་ངག་གི་བསྟན་བཅོས་ཡ་བརྩམས་ཀྱི་ཡོད་རེད་པ། བྱས་ཙང་ད་ཕུལ་བྱུང་གི་དཔེ་དེ། ད་ད་ལྟ་ང་ཚོ་དེ། འདི་སུ་ཡིན་པ་ད་ལྟ། ཡ། དུང་དཀར་བློ་བཟང་འཕྲིན་ལས་ཀྱི། དུང་དཀར་བློ་བཟང་འཕྲིན་ལས་ཀྱི་དཔེ་བརྗོད་རེད་ད། དཀར་མཛེས་ཤོག་བུར་ཡི་གེའི་གཟུགས་རིས་འཁྱུག་བྱས། ཅང་ཤེས་མགྱོགས་འགྲོ་ཐང་ཆེན་ཡངས་པོ་སྟེ། ཡངས་པོར་སྟེ། དེ་ལས་གཞན་དུ་ཁྱད་པར་འབྱེད་ཆོས་འགའ། རིང་དུ་བརྩོན་ལས་རང་ཉིད་ངལ་བ་ཙམ། ཤོག་གུ་དཀར་པོ། ཤོག་གུ་དཀར་པོ་མཛེས་པོའི་སྟེང་ལ་ཡ། ཡི་གེའི་གཟུགས་རིས་འཁྱུག་གི་འདུག་བྱས་པ་རེད་པ། ཡི་གེ་དེ་རེ་དེ་རེ་དེ་རེ་བྲིས་པའི་སྐབས་ལ་ཡ། ཤོག་གུ་དཀར་པོའི་སྒང་ལ་ཡི་གེའི་གཟུགས་རིས་འཁྱུག་གི་ཡོད་རེད་པ། འཁྱུག་ཟེར་དུས་མཁྱེན་གྱི་རེད་པ། ཅང་ཤེས་མགྱོགས་འགྲོ་ཐང་ཆེན་ཡངས་པོར་སྟེ། རྟ་ཅང་ཤེས་དེ། མགྱོགས་འགྲོ་ཟེར་དུས་འདི་རེད་ད། མགྱོགས་འགྲོ་ཞེས་པ་དེ་རྟ་ཡི་མངོན་བརྗོད་རེད། མཁྱེན་གྱི་འདུག་ཨ། ཅང་ཤེས་མགྱོགས་འགྲོ། ས་སྨྱུག་སྔོན་པོ་མཐོང་ཡ་མི་འདུག་རྟ་ཡི་མིང་བྱས། ད་རྟ་དེ་ཐང་གི་སྒང་ལ་འཁྱུག་བསྡད་བཞག་བྱས། ར། ཐང་ཆེན་ཡངས་པོ། རྟ་དེ་ཐང་སྒང་ལ་འཁྱུག་རྟ་ཁོ་མ་གི་རྒྱུག་བསྡད་རེད་པ། འཁྱུག་ཨ་ནི། ཡི་གེ་འདི་ག་དེ་ཤོག་བུ་དཀར་པོའི་སྒང་ལ་འཁྱུག་ད། རྟ་དེ་དང་ཤོག་བུ་གཉིས་ལ་ཡ། གཅིག་ཐང་ལ་འཁྱུག་གཅིག་ཡ། ཤོག་བུའི་སྟེང་དུ་འཁྱུག་པ་རེད་པ། དེའི་སྒང་རྒྱུག་པ་རེད་པ། དེ་ཙམ་གྱིས་མ་གཏོགས། དེ་ལས་གཞན་དུ་ཁྱད་པར་འབྱེད་ཆོས་འགའ། དེ་ལས་གཞན་གྱི་ཁྱད་པར་ག་འདྲ་འདུག་ག་འདྲ་འདུག་བྱས་པ་ཡིན་ན། རིང་དུ་བཙལ་ཡང་རང་ཉིད་ངལ་བ་ཙམ། ཁྱད་པར་ཡོད་མ་རེད། འདི་གཉིས་ཁྱད་པར་འདི་གཉིས་ཙམ་གྱིས་མ་གཞི་ཡོད་མ་རེད། ཁྱད་པར་གཞན་པ་འཚོལ་ག་ཕྱིན་པ་ཡིན་ན་རང་ཉིད་དཀའ་ལས་ཁག་རོགས་རེད་གསུངས་ཡིན་པ་རེད། ད་འདི་འདུག་ཞུ་དུས་ཙམ་པ་ལ་ཡ། དོན་ཡི་གེ་འདི་དང་དཔེ་རྟ་གཉིས་ལ་ཡ། མི་འདྲ་བའི་ཆ་དང་འདྲ་བའི་ཆ་བྱས་ན་ད་མི་འདྲ་བའི་ཆ་དེ། བརྒྱ་ཆ་99་མང་ང་ཡོད་རེད་པ། ཡིན་ནའི་ལས་མི་འདྲ་བའི་ཆ་གཞན་པ་ཆ་ཚང་ཕར་བཀག་བྱས་རེད་པ། ཨ་ནི། མི་འདྲ་བའི་ཆ་གཞན་དེ་གའི་ཕར་བཀག་མི་འདྲ་བའི་ཆ་གཅིག་ཙམ་དེ་ཚུར་འཁྱེར་ཡོང་། དེ་མ་གཏོགས་ཁྱད་པར་མེད་གསུང་ཡ་ཅིག་འདུག་གསུང་གི་འདུག་འོ་གོ་དོན་ཁ་སང་སྔོན་མ་ཞུས་པ་ད་ག་རང་རེད། མཁྱེན་སོང་ཨ། འོ་ཡ། ད་ཀློག་དེབ་ནང་ཡོད་པའི་ཨ་ནི་དེ་གའི་དེ་ཞུས་ཟིན་པ་རེད། ད་ཀློག་དེབ་ནང་ལ་ཡོད་བསྡད་པའི་ཕུལ་བྱུང་གི་དཔེ་གོ་དོན་དེ་གའི་ཆ་ཚང་ཞུས་ཟིན། ད་ང་ཚོ་དཔེར་བརྗོད་ཅིག་ཞུས་པ་ཡིན་ན། ང་ཚོ་དཔེ་འདིར་ད་ཕུལ་བྱུང་དཔེ་རེད་བ། དེ་འདྲ་འདྲ་བོ་བྱས་ན། སྤྲུལ་པ་པོ་ནི། སྤྲུལ་པ་པོ་ནི་བདེ་བ་ཅན་དུ་སྟེ་བྱས། སྤྲུལ་པ་པོ་ནི་བདེ་བ་ཅན་དུ་སྟེ། སྤྲུལ་པའི་སྐུ་ནི་མུན་ནག་བཙོན་དུ་གནས། རེད་བ། སྤྲུལ་པའི་སྐུ་འདི་འདི་འདུག་བྱས། ཨ་ནི། འདུག་བྱ་བ་བྱས་ན། བདེ་ཆེན་ཞིང་དང་། བདེ་ཆེན་ཞིང་དང་བཙོན་དུ་ཞུགས་པ་ལས་ཟེར་བ་བྱས་རེད་བ། ཨ་ནི། ཞེན་པའི་ཁྱད་པར་ཕྲ་མོའང་དམིགས་སུ་མེད། ཡ། འདུག་སེ་བྲིས་ཁ་བྱས་པ་ཡིན་ན་རེད་བ། སྤྲུལ་པ་པོ་ནི་བདེ་བ་ཅན་དུ་སྟེ་བྱས། སྤྲུལ་པའི་སྐུ་ནི་མུན་ནག་བཙོན་དུ་གནས། བདེ་ཆེན་ཞིང་དང་བཙོན་དུ་ཞུགས་པ་ལས། ཞེན་པའི་ཁྱད་པར་ཕྲ་མོའང་དམིགས་སུ་མེད། སྤྲུལ་པ་པོ་དེ། ག་ཞུ་རེད། སངས་རྒྱས་འོད་དཔག་མེད་བྱས། ར། ཨ་ནི་དེའི་སྤྲུལ་པའི་སྐུ་དེ། པཎ་ཆེན་ཆུང་སྲིད་རིན་པོ་ཆེ་བྱས། བྱས་ཙང་སྤྲུལ་པ་པོ་དེ་བདེ་བ་ཅན་གྱི་ཞིང་ལ་བཞུགས། དེའི་སྤྲུལ་པའི་སྐུ་གཅིག་དེ་ཆུང་སྲིད་རིན་པོ་ཆེ་བཙོན་ཁང་ནང་བཞུགས། རེད་བ། ད་དཔེ་ག་འདི་ཟེར་དགོས་རེད། དོན་ག་འདི་ཟེར་དགོས་རེད། རེད་བ། ད་དོན་འདི་ཡིན་པ་ཆ་ཞོག་རེད་བ། རེད། ད་འདི་ལ་ཡ། མེ་ལོང་མའི་ནང་བྱས་ན། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ། མཐོང་གི་ཟླ་བ་མཁའ་ལ་མཐོང་ཟེར་ཏེ་ཁྱོད་ཀྱི་ཞལ་དེ་དོན་འདི་རེད་བ། ད་སྔ་ཕྱི་ལབ་སྟངས་ཀྱི་ཁྱད་པར་ཡིན་ན་གཞན་ཡང་ཁོ་རེ་ན་གསལ་པོ་ཞེ་དྲག་ཅིག་གོ་སྟངས་ཙམ་ཅིག་རེད་མ་གཏོགས། ད་ག་འདྲ། རེད་བ། དོན། ཆུང་སྲིད་རིན་པོ་ཆེ་དེ་བཙོན་ཁང་ནང་བཞུགས་པ་བྱས། ད་དཔེ་དེ་སངས་རྒྱས་འོད་དཔག་མེད་ཡིན་ན་དེ་བདེ་བ་ཅན་དུ་ཡོད་པ་བྱས། ད་དེ་གཉིས་དཔེ་དང་དོན་སྦྱར་ནས་ཁྱད་མཚར་ཡོད་རེད་བ། ཡིན་ནའི་ད་གང་ལྟར་ཆོས་གཉིས་འཁྱེར་ཡོང་། གཅིག་ལ་ཁྱད་པར་འདི་འདུག་གཅིག་ལ་ཁྱད་པར་འདི་འདུག་མི་འདྲ་བའི་ཁྱད་པར་དེ་ཙམ་ཅིག་མ་གཏོགས་ཁྱད་པར་མེད་ཟེར་ཞིག་ཐོན་ན་འགྲིག་གི་ཡོད་རེད་ད། ཨ་ནི་བདེ་ཆེན་ཞིང་དང་བཙོན་དུ་ཞུགས་པ་ལས། གཅིག་བདེ་བ་ཅན་ལ་བཞུགས། གཅིག་བཙོན་ཁང་ནང་བཞུགས་པ་མ་གཏོགས། ནི་ཁྱད་པར་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཕུལ་བྱུང་གི་དཔེ་ཆགས་པ་རེད། སངས་རྒྱས་འོད་དཔག་མེད་བདེ་བ་ཅན་ན་བཞུགས། འོད་དཔག་མེད་ཀྱི་སྤྲུལ་པ་ཆུང་སྲིད་རིན་པོ་ཆེ་བཙོན་ཁང་ནང་བཞུགས། ད་བཙོན་ཁང་ནང་བཞུགས་པ་ཁོ་གཉིས་གཉིས་ལ་ཡང་བཙོན་ཁང་ནང་བཞུགས་པ་དང་། ཅིག་གི་དག་ཞིང་དག་པའི་ཞིང་བདེ་བ་ཅན་ལ་བཞུགས་པའི་གནས་གཞི་ཐ་དད་པ་ཙམ་ཅིག་མ་གཏོགས་གཞན་པ་ཁྱད་པར་ཡོད་མ་རེད་ཅེས་བྱས། འོ་དེ་འདུག་སེ་རེད། ད་ཕལ་ཆེར་འདི་ལ་ཡ། བྱ་བ་མི་འདྲ་བ་ཙམ་ཅིག་ཁྱད་པར་སྟོན་ནས་འགྲིག་གི་ཡོད་ཀྱི་རེད། ད་ལྟ་མེ་ལོང་མ་ཁོ་རང་ནང་བྱས་ན་གནས་གཞི་ཐ་དད་པ་ཙམ་ཅིག་རེད་བ། རེད་བ། ད་ཡང་བྱ་བ་མི་འདྲ་བ་ཙམ་ཅིག་གིས་མི་འདྲ་བའི་ཆ་གཅིག་ཙམ་ཅིག་ཡོད་པ་དེ་ཚུར་འཁྱེར་ཡོང་བྱས་མི་འདྲ་བའི་ཆ་གཞན་ཕར་བཀག་འོ་འདུག་སེ་བྱས་ལབ་ན་ད་ཕལ་ཆེར་འགྲིག་གི་ཡོད་རེད། གསལ་པོ་མཁྱེན་སོང་བ་ད། ཡ། འོ་ད་ང་ཚོ་འདི་མ་བྱས་ནས་ཕུལ་བྱུང་གི་དཔེ་ཞུས་ཚར་བ་རེད་ད། རེད་བ། དཀའ་ལས་ཞེ་དྲག་གང་ཡོད་མ་རེད། ད་ལྟ་དཔེ་རྒྱན་འདི་གའི་དེ་ལ་དཔེ་རྒྱན་32འདི་ལ་ཡ་ཞེ་དྲག་ཞེ་དྲག་དཀའ་ལས་དེ་འདྲ་གང་ཡོད་མ་རེད། ད་ཏིས་ཅིག་དཀའ་ལས་ཁག་ག་དེ། ཇོ་བོ་འདི་བ་ཅིག་ལ་ཡ། 15པ་ཡིན་ན་16པ་ཡིན་ན་ཅིག་ལ་སྦྱར་བའི་དཔེ་ཟེར་ཞུ་དེ་དཀའ་ལས་ཁག་པོ་རེད་བ། དེ་ཏིས་དཀའ་ལས་ཁག་ག་རེད། གཞན་དེ་འདྲའི་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད། ད་ང་ཚོ་ཆོས་དཔེ། དངོས་དཔེ། ཕུལ་བྱུང་དཔེ་ཟེར་དུ་ཕྱིན་འགྲོ་བ། ད་སློབ་དེབ་ནང་ག་རེ་འདུག་ཟེར་ན་ཟླ་བ་དངོས་པོའི་དཔེ་རེད་འདུག་ད། ཟླ་བ་དངོས་པོའི་དཔེ། འོ་ཡ། ཟླ་བ་དངོས་པོའི་དཔེ་བཤད་པ། ད། ཟླ་བ་དངོས་པོའི་དཔེ་དེ་ལ་ཡ། སྔ་ཕྱི་དོན་དང་དཔེ་བཀོད་པའི་ཉམས་རྟོགས་ཟླ་བ་དངོས་པོའི་དཔེ་གསུངས་འདུག་གས། སྔ་ཕྱི་དོན་དང་དཔེ་བཀོད་པའི། སྔ་ཕྱི་དོན་དང་། སྔ་ཕྱི་དོན་དང་དཔེ་བཀོད་པའི་ཉམས་རྟོགས་ཟླ་བ་དངོས་པོའི་དཔེ། ཡ། སྔ་ཕྱི་དོན་དང་དཔེ་བཀོད་པའི་ཉམས་རྟོགས་ཟླ་བ་དངོས་པོའི། ར། འོ་དེ། འདུག་ཟེར་དུས། དོན་དག་འདྲ་པོ་ཅིག་ག་རེ་རེད་པས་ཟེར་ན། ཟླ་བ་དངོས་པོའི་དཔེ་ཟེར་དེ། སློབ་ཕྲུག་ཚོས་མཁྱེན་གྱི་རེད་པ། ནམ་རྒྱུན་ང་ཚོ་དེ་ལེགས་བཤད་ཀྱི། ལེགས་བཤད་ལུགས་ཀྱི་རྒྱན་འདི་གས་ཤུགས་ཆེ་ཟླ་བ་དངོས་པོའི་དཔེ་ལ་མར་ཁྲིད་གནང་གི་འདུག་བ། དཔེར་ན་ས་སྐྱ་ལེགས་བཤད་ལྟ་བུ། དགེ་ལྡན་ལེགས་བཤད་ལྟ་བུ། དེ་ཚོ། ད། རྒྱན་འདི་ཤུགས་ཆེ་ཟླ་བ་དངོས་པོའི་དཔེ་ལ་མར་ཁྲིད་ཡོང་གི་རེད། ཟླ་བ་དངོས་པོའི་དཔེ་ཟེར་ཙམ་པ་ལ་ཡ། སྔོན་ལ་ཡ། དོན་འདི་བཀོད། རེད་བ། སྔོན་ལ་ཡ་དོན་འདི་བཀོད་དེ། ཨ་ནི། དོན་དེ་དང་མཚུངས་པའི་དཔེ་གཅིག་ཤུགས་ལ་མར་བཀོད། ཤུགས་ལ་ཟེར། རྗེས་ལ་བཀོད་རེད་བ། སྔོན་ལ་ཡ་དོན་འདི་བཀོད། ཨ་ནི་དོན་དེ་དང་མཚུངས་པ། དོན་དེ་དང་འདྲ་བའི་དཔེ་གཅིག་རྗེས་ལ་མར་བཀོད་བྱས་བྱས། ཡང་དཔེ་དོན་འདི་གཉིས་མཚུངས་ཀྱི་འདུག་ལབ་བྱས་ནས་མཚུངས་པ་གསལ་བྱེད་ཀྱི་སྒྲ་འདི་འདྲ་བྲིས་གནང་དགོས་མ་རེད། རེད་བ། སྔ་ཕྱི་དོན་དང་དཔེ་བཀོད་པ་ཟེར་ཙམ་པ། རེད་བ། སྔོན་ལ་ཡ། དོན་འདི་བཀོད། དོན་འདི་ཁྱད་ཆོས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་འདི་བཀོད་རེད་བ། འདིའི་རྗེས་ལ་ཡ། ཨ་ནི་དོན་དེ་དང་མཚུངས་པའི། དོན་འདི། དོན་དེ་དང་མཚུངས་པའི། ཟླ་བོ་ཟེར་དགོས་རེད། རོགས་པ། རེད་བ། དེ་དང་མཚུངས་པའི་རོགས་པའི་དཔེ་ཅིག་རྗེས་ལ་མར་བཀོད། ད་ཁོ་གཉིས་འདྲ་པོ་འདུག་བྱས་བྱས་མཚུངས་པ་གསལ་བྱེད་ཀྱི་སྒྲ་སྦྱར་བྱས་བྱས་དངོས་སུ་འདྲ་པོ་འདུག་ཟེར་ལབ་དགོས་མ་རེད། ཁོ་གཉིས་འདྲ་བ། ཁོ་གཉིས་མཚུངས་ཀྱི་ཡོད་པ་དེ་ཤུགས་ལ་རྟོག་བྱ་བཞག་དགོས་རེད། དངོས་སུ་ཁོ་གཉིས་མཚུངས་ཀྱི་འདུག་བྱས་བྱས་གསུངས་མ་རེད། རེད་བ། འོ་འདུག་སེ་རེད། བྱས་ཙང་སྔ་ཕྱི་དོན་དང་དཔེ་བཀོད་པའི་ཉམས་རྟོགས་ཟླ་བོ་དངོས་པོའི་དཔེ་གསུངས་འདུག་གས། འོ་དེ་རེད། སློབ་དེབ་ནང་མར་ཅིག་གཟིགས་ཞུ་བ། མཚུངས་གསལ་གྱི་སྒྲ་དངོས་སུ་མེད་ཀྱང་འདུག་གས། དཔེ་ཅན་དང་དེའི་ཁྱད་ཆོས་སྔ་ཕྱི་གང་རུང་དུ་བཀོད་ནས། དཔེ་ཅན་དང་། དཔེ་ཅན། རེད་བ། དཔེ་ཅན་ཟེར་ན། དཔེ་དང་དཔེ་ཅན། དཔེ་ཅན། དཔེ། དཔེ་དཔེ་ཅན། ཡང་གཞན་པ་ལབ་དུས་ཆོས་ཆོས་ཅན་ཟེར་ལབ་ཡོད་འདྲ་བོ། ད་དཔེ་ཅན་ཟེར་ན་དོན་དེ་རེད་ད། ར། དཔེ་ཅན་དོན། ཨ་ནི། དཔེ་ཅན་ཟེར་དོན་བྱས། དོན་སྔ་ཕྱི་གང་རུང་དུ་བཀོད་ནས་ཨ་ནི་དེ་དང་མཚུངས་པའི་དཔེ་གཞན་ཞིག་ཀྱང་དེའི་རོགས་ཟླའམ་གྲོགས་ཀྱི་ཚུལ་དུ་བཀོད་པ། ཟླ་བོ་ཟེར་དུས་རོགས་པ་རེད་བ། ཟླ་བོ། རེད་བ། ཨ་ནི། དོན་ངོ་མ་དེ་སྔ་ཕྱི་གང་རུང་དུ་བཀོད། རེད་བ། དོན་ངོ་མའི་བྱེད་ལས་ཁྱད་ཆོས་ག་རེ་ཡིན་ནའི་ད་དོན་དེ་བཀོད། དོན་དེ་བཀོད་ཚར་བའི་རྗེས་ལ་ཡ། ཨ་ནི་དོན་དེ་དང་མཚུངས་པའི། རེད་སོང་ང་། དེ་དང་མཚུངས་པའི་དཔེ་གཞན་པ་ཅིག་དཔེ་ཅིག་བཀོད་དགོས་རེད་བ། དེ་དང་མཚུངས་པའི་དཔེ་གཞན་ཅིག་ཨ་ནི་དོན་དེ་གི་རོགས་པའམ་ཟླ་བོའི་ཚུལ་དུ་བཀོད་པ་རེད། དེ་འདྲའི་ཅིག་ལ་ཡ། ཨ་ནི་ཁོ་གཉིས་མཚུངས་ཀྱི་འདུག་མཚུངས་པ་གསལ་བྱེད་ཀྱི་སྒྲ་སྦྱར་ནས་མཚུངས་པ་གསལ་བྱེད་སྒྲ་དངོས་སུ་སྦྱར་རྒྱུ་ཡོད་མ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མེད་པ། ཁོ་གཉིས་མཚུངས་ཀྱི་འདུག་ལབ་ནས་དངོས་སུ་མ་ལབ་པ་བྱས། ཁོ་གཉིས་མཚུངས་པ་དེ་ཤུགས་ལ་རྟོགས་བྱ་བཞག་དགོས་རེད། རེད་བ། འོ་དེ་འདྲའི་ཅིག་ལ་ཡ་ཟླ་བ་དངོས་པོའི་དཔེ་ཞུ་གི་ཡོད་རེད། ད་དཔེ་བརྗོད་དེ་ནས་མར་མཁྱེན་གྱི་རེད་བ། ག་འདྲ་འདུག་ཟེར་ན། རྒྱལ་པོ་རྣམས་ནི། ད་རྩ་བ་ནས་རེད་ད། མེ་ལོང་མའི་རྩ་བ་ཁོ་རའི་ནང་ལོགས་ལ། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། དཔེ་བརྗོད་དེ་ནས་མར་འདུག་ད། རྒྱལ་པོ་རྣམས་ནི། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་བྱས། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། ཨ་ནི་ག་རེ། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན། ཡོངས་འདུ། དེ་འགྲིག་གི་ད། ཡོངས་འདུ། ག་རེ། ཡོངས་འདུ་དག་གི་རྐང་འཐུང་ནི། ཡོངས་འདུ་དག་གི། རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན། གཉིས་པ་ངེས་པར་ཡོད་མ་ཡིན། འདུག་ལབ་དུས། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། བྱས་དོན་འདི་བྱས། རྐང་པ་དང་པོ་གཉིས་དེ་དོན་དེ་རེད་ད། རྐང་པ་ཕྱི་མ་གཉིས་དེ། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན་ཟེར་ཡ་དེ་དཔེ་དེ་རེད། ད་ག་འདྲ་རེད་ཟེར་ལབ་ན། དང་པོ་དཔེ་དེ་བཀོད། དཔེ་དེ་བཀོད་ནས། ཨ་ནི། དེའི་རྗེས་ལ་ཡ། ཨ་ནི་དཔེ་དེ་དང་མཚུངས་པའི། དཔེ་མ་རེད་ད། དོན་དེ། དང་པོ་དོན་དེ་བཀོད། ཨ་ནི་དེའི་རྗེས་ལ་ཡ་དོན་དེ་དང་མཚུངས་པའི་དཔེ། རེད་བ། དཔེ་གཅིག་དེའི་རོགས་ཟླའི་ཚུལ་དུ། དེ་ཟླ་བོའི་ཚུལ་དུ་བཀོད་དགོས་ཀྱི་རེད། ད་གིན་འདུག་ཞུས་རེད་བ། བྱས་ཙང་། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད་ཟེར་མཁན་དེ། དོན་དེ་བྱས། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན་ཟེར་ཡ་དེ་འདི་རེད་ད། དཔེ་དེ་རེད། གོ་དོན་ག་རེ་རེད་པས་ཟེར་ན། སྔས་མ་ནས་ད་ལྟ་བར་དུ་རྒྱལ་པོ་མང་པོ་ཞེ་པོ་བྱུང་བ་རེད། རྒྱལ་པོ་རྣམས་ནི། མང་ཚིག་རེད་བ། སྐྱེས་གྱུར་ཀྱང་ཟེར་དུས་སྔས་མ་ནས་ད་ལྟ་བར་དུ་རྒྱལ་པོ་མང་པོ་ཞེ་པོ་ཅིག་མིའི་བདག་པོ། རེད་བ། རྒྱལ་པོ་མང་པོ་ཞེ་པོ་ཅིག་བྱུང་བ་རེད་དེ། ཁྱོད་རང་འདྲ་བའི་རྒྱལ་པོ་གཅིག་ཀྱང་བྱུང་ཡོད་མ་རེད་ཟེར། མཁྱེན་སོང་ང་། རྒྱལ་པོ་ཁྱེད་རང་འདྲ་བ་ད་རྒྱལ་པོ་སུ་ཡིན་ནའི་རེད་བ། རྒྱལ་པོ་ཁྱེད་རང་འདྲ་བ་རྒྱལ་པོ་གཅིག་ཡང་བྱུང་ཡོད་མ་རེད་ཟེར། དོན་ཆགས་སོང་ང་། ད་གཤམ་གྱི་དཔེ་དེ། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན། ཡོངས་འདུ་ཟེར་ཙམ་པ་ལ། ཤིང་ཡོངས་འདུ་ས་བརྟོལ་ཟེར་ཏེ་ཤིང་གཅིག་གི་མིང་རེད། གཞན་པ་གང་ཡང་མ་རེད། ཡོངས་འདུ་ས་བརྟོལ་ལ། ཤིང་དཔག་བསམ་གྱི་ལྗོན་ཤིང་ཡིན་ན། འོ་དེ་འདྲས་ད་ཕྱི་རོལ་པ་དེ་ཚོའི་གི་ཁ་ཤུགས་རེད། སྔོན་གྱི་གཏམ་རྒྱུད་དེ་ཚོའི་ནང་ཤིང་འདི་འདྲས་བྱོས་ལབ་ཀྱི་རེད་བ། འདོད་པ་ཐམས་ཅད་སྟེར་བའི་ཤིང་། ཤིང་དཔག་བསམ་གྱི་ལྗོན་ཤིང་ཟེར་ཡ། འོ་དེ་ཤིང་ཡོངས་འདུ་ས་བརྟོལ་ཟེར་གྱི་རེད། དེ་མིང་ལ་ཡ། ཤིང་ཡོངས་འདུ་ས་བརྟོལ་དེ་ལ་ཡ། ཤིང་དཔག་བསམ་གྱི་ལྗོན་ཤིང་ཡོངས་འདུ་ས་བརྟོལ་དེ་ལ་ཡ། ཨ་ནི་ཡོན་ཏན་ཞེ་དྲག་ཡོད་རེད་བ། ག་རེ་དགོས་ནའི་ཁོ་དེ་ནས་ཤིང་དེ་ནས་ཚུར་རག་གི་ཡོད་རེད། ཨ་ནི་དེ་དང་མཚུངས་པའི་ཨ་ནི་ཤིང་གཞན་པ་གཅིག་ཤིང་གཉིས་པ་གཅིག་ཡོད་མ་རེད། ཤིང་ངན་མང་པོ་ཞེ་པོ་ཅིག་ཡོད་དེ། ཤིང་ཡོངས་འདུ་ས་བརྟོལ་ནང་བཞིན་ཤིང་གཅིག་ཡོད་མ་རེད་ཟེར། ད་འདི་དོན་འདི་གཅིག་པ་གཅིག་རྐྱང་། དོན་འདི་བསྟན་སྟངས་འདི་འདྲ་པོ་ཅིག་དཔེ་འདི་གིས་བསྟན་ཡོང་གི་འདུག་བ། ད་ཁོ་གཉིས་ག་རེ། ཁོ་གཉིས་འདྲ་པོ་འདུག་ཟེར་ནས་ཚིག་ནང་ལ། རེད་བ། ཚིག་ཟིན་ལ་ཡོད་མ་རེད། ཤིང་ཡོངས་འདུ་ས་བརྟོལ་དེ་རྒྱལ་པོ་ཁྱོད་རང་འདྲ་པོ་འདུག་ཟེར་རྩ་བ་ཉིད་ནས་དེ་ཐོན་གྱི་ཡོད་མ་རེད། ཚིག་ཟིན་ལ་ཡོད་མ་རེད། ཡོད་མ་རེད་དེ། ཤུགས་ལ་ཡ། ཁོ་གཉིས་མཚུངས་པ་དེ་བསྟན་དགོས། ཤུགས་ལ་ཁོ་གཉིས་མཚུངས་པ་དེ་ག་འདྲ་བསྟན་པ་རེད་པས་ཟེར་ན། ཤིང་མང་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ཤིང་ཡོངས་འདུ་ས་བརྟོལ་ནང་བཞིན་ཡོན་ཏན་དེ་དང་དེ་འདྲའི་གི་ཡོན་ཏན་ལྡན་པའི་ཤིང་ཅིག་ཡོད་མ་རེད་ཟེར། རེད་བ། དེ་ནང་བཞིན་ད་ལྟ་བར་དུ་རྒྱལ་པོ་མང་པོ་ཞེ་པོ་བྱུང་བ་རེད་དེ། རྒྱལ་པོ་ཁྱེད་རང་འདྲ་པོ་ཅི་ཡང་བྱུང་ཡོད་མ་རེད་ཟེར་བྱས་ནས། ཁོ་གཉིས་ཤུགས་ལ་ཡ། ཁོ་གཉིས་མཚུངས་པ་བསྟན་གྱི་ཡོད་རེད། མཁྱེན་སོང་ང་། ཡང་ཁོ་གཉིས་མཚུངས་པ་དེ་དངོས་སུ་བསྟན་དགོས་མ་རེད། མཚུངས་པ་ཟེར་བྱེད་ཀྱི་སྒྲ་སྦྱར་ནས་དངོས་སུ་བསྟན་དགོས་མ་རེད། ད་འཁྲུལ་གཞི་ག་རེ་ཉེན་ཁ་ཡོད་རེད་པས་ལབ་ན། ཨ་ནི་ངས་གཞན་པ་ཅིག་ཞུ་གི་ད། གཞན་པ་འདི་ད་རྩ་བ་དེ་ག་འདྲ་ཡིན་ན། རྩ་བ་འདི་ག་ས་འདི། དོན་གཞན་བཀོད་པའི་རྒྱན། ཟླ་བ་དངོས་པོའི་དཔེ་འདི་དང་འདི། ཟླ་བ་དངོས་པོའི་དཔེ་རེད་བ། ག་འདྲ་བ་འདྲ། ཟླ་བ་དངོས་པོའི་དཔེ་དང་ག་རེ་འདྲ་པོ་ཡོད་རེད་པས་ཟེར་དུས། འདི་གཉིས་འདྲ་པོ་ཡོད་རེད། འདི། དཔེ་འདི་གཉིས་འདྲ་པོ་འདྲ་ཞིག་ག་ལ་གང་འཚམ་ཅིག་འདྲ་པོ་འདྲ་ཞིག་བཀོད་ཀྱི་རེད། ནོར་ཡག་གི་ཉེན་ཁ། དང་པོ་འདི་པ་ཏིས་ཅིག་ནོར་ཡག་ཉེན་ཁ་ཡོད་རེད། ད་གིན་དཔེར་ན། དཔེ་བརྗོད་ཅིག་ལ་ཡ། དོན་གཞན་བཀོད་པའི་རྒྱན་ལ་ཡ་དཔེ་བརྗོད་འདི། ངེས་པ། ངེས་པ་ལ་ནི་སུ་ཞིག་དགོངས་ཟེར་བ། ངེས་པ་ལ་ནི་སུ་ཞིག་དགོངས་བྱས། ཨ་ནི་ག་ས། ལེགས་པའི་ཉི་མ་ཟླ་བ་ཡང་རེད། ག་རེ་ད་རྩ་བ་འདི་འགྲོ་གི་མི་འདུག་ད། ཡ། རྩ་བ་འགྲོ་རོགས་བྱེད་ཀྱི་མི་འདུག་དེ་མ་གཅིག་ལྟ་གི་ད་རྩ་བ། ངེས་པ་ལ་ནི་སུ་ཞིག་དགོངས་བྱས་ཨ་ནི། ཡ་དོན་གཞན་བཀོད་པའི་རྒྱན་ག་འོག་ཏུ་ལྟ་གི་ད། དོན་གཞན་བཀོད་པའི་རྒྱན། དོན་གཞན་བཀོད་པའི་རྒྱན་ལ་བརྒྱད་ཡིན་ན་ཆོག་རེད་བ། ངོམས་མེད་འདོད་པ་མྱོས་པ་ཁྱད་པར་ཅན་བྱས། འོ་འདི་དཔེ་བརྗོད་འདུག་ཟེར་རྩ་བ་ནང་ལ་ཡ། འགལ་བའི་དོན་གཞན་བཀོད་པ་ཞེས། ཨ་ནི། དེ། ངེས་པ་ལ་ནི་སུ་ཞིག་དགོངས། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ངེས་པ་ལ་ནི་སུ་ཞིག་དགོངས། ཨ་ནི། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་བྱས། ངེས་པ་ལ་ནི་སུ་ཞིག་དགོངས། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ཉི་མ་དང་ནི་ཟླ་བ་ཡང་། ནུབ་པར་གྱུར་པ་ཉིད་ལ་ལྟོས། ཉི་མ་དང་ནི་ཟླ་བ་ཡང་བྱས། ཨ་ནི། ནུབ་པར་གྱུར་པ་ཉིད་ལ་ལྟོས། བ། གྱུར་པ། གྱུར་བ་ཅེས་ཞུ་བ། ཡ། དེ་གཉིས་འདྲ་པོ་ཡོད་བྱས་པར་ལྟ། དེ་གཉིས་འདྲ་པོ་ག་འདྲ་ཆགས་པ་རེད་པས་ཟེར་དུས། ངེས་པ་ལ་ནི་སུ་ཞིག་དགོངས། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ཉི་མ་དང་ནི་ཟླ་བ་ཡང་། ནུབ་པར་གྱུར་པ་ཉིད་ལ་ལྟོས་ཟེར་བསམ་པ་ལ་ཡ། ད་ལྟ་འདི་ག་རེ་དོན་གཞན་བཀོད་པའི་རྒྱན་རེད་ད། ངེས་པ་ལབ་དུས་མ་ཤི་ཡ། སྐྱེས་ཚར་ནས་མ་ཤི་ཡ་རེད་བ། བསགས་ནས་མ་འཛད་ཡ། བླངས་ནས་མར་མ་འགྱེལ་ཡ། བསྡུས་ནས་མ་བྲལ་ཡ། དེ་འདྲའི་གི་བསྡུས་ནས་རྟག་པ་མཉམ་དུ་བསྡད་དགོས་ཡ་ངེས་པ། སྐྱེས་ནས་མ་ཤི་ཡ་ངེས་པ། དེ་འདྲ་ཡོད་མ་རེད། བསགས་པའི་ཐ་མ་འཛད་དགོས་རེད། སྐྱེས་པའི་ཐ་མ་ཤི་དགོས་རེད། བསྡུས་པའི་ཐ་མ་བྲལ་དགོས་རེད། བླངས་པའི་ཐ་མ་འགྱེལ་དགོས་ཟེར་རེད་བ། བྱས་ཙང་། ངེས་པ་ལ་ནི་སུ་ཞིག་དགོངས། སྐྱེས་ཚར་བའི་རྗེས་ལ་ཡང་མ་ཤི་ཡ་ལ་ངེས་པ། སུ་ཞིག་དགོངས། དེ་ལ་སུ། མ་ཤི་ཡ། དེ་ལས། མ་ཤི་ཡ་མ་ཤི་བ་གནས་བྱེད་བྱེད་གང་ལ་འཆི་བ་དེ་ནས་ཕར་ཐར་བ། དེ་ལས་འདའ་བ། སུ་ཞིག་ཡོད་རེད། ཡོད་མ་རེད། འདི་འདི་རེད་ད། བསྒྲུབ་བྱ་ངོ་མ་འདི་རེད། ད་དཔེ་དེ་འདིར་ཏེ། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ཉི་མ་དང་ཟླ་བ་ཡང་ནུབ་པར་གྱུར་པ། དཔེར་ན་ཉི་མ་དང་ཟླ་བ་དེ་ཡང་། ཅིག་ཉི་མ་ཞོགས་པས་ཤར་ཕྱི་དྲོ་ནུབ་ཀྱི་འདུག་བ། ཟླ་བ་དེ་ཕྱི་དྲོ་རི་རྩེ་ནས་ཤར་ཞོགས་པས་ནུབ་འགྲོ་གི་འདུག་བ། དཔེ་ཉི་མ་དེ་དང་ཟླ་བ་དེ་ཡང་ནུབ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཚེ་འདིའི་འདུས་བྱས་ཐམས་ཅད་མི་རྟག་པ་རེད། སྐྱེས་པའི་ཐ་མ་ཤི་དགོས་རེད། ཤི་ཡ་དེ་ལས་ མ་ཤི་ཡ་གནས་ཡ་སུ་ཞིག་ཡོད་རེད། ཡོད་མ་རེད་ཅེས་བྱས་ནས་འདི་དོན་དེ་རེད། ང་ཚོ་འོ་འདི་དཔེ་དེ་རེད། ད་ད་གིན་ང་ཚོ་བསྡད་ཡོད་པ། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་དང་གཅིག་ཀྱང་མེད། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ག་ས་གཅིག་ཟེར་ཆོག་གཉིས་པ་ངེས་པ་ཡོད་མ་ཡིན་ཟེར། འདི་དོན་གཞན་བཀོད་པའི་རྒྱན་འདི་དང་། ཨ་ནི་ཟླ་བ་དངོས་པོའི་དཔེ་དེ་གཉིས། ཁོ་གཉིས་འདྲ་པོ་འདྲ་ཅིག་ཡོད་རེད། ད་ཟླ་བ་དངོས་པོའི་དཔེ་དེ་ག་རེ་བྱེད་དགོས་རེད་པས་ཟེར་ན། རེད་བ། ཟླ་བ་དངོས་པོའི་དཔེ་དེ་ཨ་ནི་དོན་སྔོན་ལ་ཡར་བཀོད། ཨ་ནི་དོན་དེ་དང་མཚུངས་པའི་དཔེ་ཅིག་རྗེས་ལ་མར་བཀོད་ནས་ཁོ་གཉིས་མཚུངས་པ་ཤུགས་ལ་བསྟན་པ་ཅིག་དགོས་རེད། རེད་མ་གཏོགས་མ་འཇོག་དཔེ་དེ་གི་ཡ་དོན་དེ་དེ་འདྲ་ཅིག་ཡོད་རེད་ད་ལབ་བྱས་ནས་རྒྱུ་མཚན་བཀོད་ནས་སྒྲུབ་ཀྱི་ཡོད་མ་རེད། དེ་ལ་ཡ་དོན་གཞན་བཀོད་པའི་རྒྱན་ཡིན་པ་ཡིན་ན། གཤམ་གྱི་དཔེ་དེ་གིས་གོང་གི་དོན་དེ་ཡར་སྒྲུབ་དགོས་རེད། རྒྱུ་མཚན་བཀོད་ནས། རེད་བ། ཁོ་གཉིས་བསྒྲུབ་བྱ་སྒྲུབ་བྱེད་འགྲོ་དགོས་རེད། མཁྱེན་གྱི་འདུག་གས། དོན་མ་ཤི་ཡ་ངེས་པ་ཡོད་མ་རེད་ཅེས་དོན་འདི་རེད་བ། ད་དཔེ་འདི། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ཉི་མ་དང་འདྲ་བ། ཉི་མ་དང་ཟླ་བ་རེད་བ། འོ་ཡ། ལེགས་ལྡན་འགྲོ་བ་རྣམས་ཀྱི་མིག་ཟེར་ན། ཚེ་སྔོན་མ་བསོད་ནམས་ལེགས་པ་དང་ལྡན་པ། བསོད་ནམས་ལེགས་པ་དང་ལྡན་པའི་འགྲོ་བ་མི་དེ་ཚོ་གི་མིག་ལྟ་བུ་དེ་སུ་རེད་པས། ཉི་མ་དང་ཟླ་བ་དེ་ཡང་ནུབ་འགྲོ་གི་འདུག་བ། ལབ་དུས་ཙམ་པ་ལ་ཡ། ཨ་ནི། འདི། མ་ཤི་ཡ་ངེས་པ་ཡོད་མ་རེད། འཆི་བ་ངེས་པ་རེད་ཟེར་འདི་གི་རྒྱུ་མཚན་ལ་ཡར་འགྲོ། སྒྲུབ་བྱེད་ལ་འགྲོ། ད་གིན་ཟླ་བ་དངོས་པོའི་དཔེ་ལ་ཡ། དཔེ་འདི་དོན་གྱི་སྒྲུབ་བྱེད་ལ་འགྲོ་དགོས་མ་རེད། ཁོ་རང་གཉིས་དཔེ་འདི་སྔོན་ལ་བཀོད། མ་ད་དོན་འདི་སྔོན་ལ་བཀོད། དཔེ་འདི་རྗེས་ལ་བཀོད། ཨ་ནི་ཁོ་གཉིས་མཚུངས་པ་དེ་ཤུགས་ལ་རྟོགས་བྱ་བཞག་ནས་འགྲིག་རྒྱུ་རེད། ད་ལྟ་དོན་གཞན་བཀོད་པའི་རྒྱན་ལ་ཡ། མ་ཇོ་འོག་གི་གཤམ་གྱི་དཔེ་འདི་གཉིས་དོན་གྱི་སྒྲུབ་བྱེད་རྒྱུ་མཚན་རིགས་པ། འོ་འདི་ལ་ཡ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་གཉིས་ལ་ཡ་ཏོག་ཙམ་ཁྱད་པར་ཡོད་རེད། མཁྱེན་གྱི་འདུག་གས། ད་ལྟ་འདི་ག་ས། འདི་རྣམ་པ་ཚོའི་སློབ་དེབ་ནང་ཡོད་མ་ད། དོན་གཞན་བཀོད་པའི་རྒྱན་ཡང་རྗེས་མ་འདི་པ་ཅིག་གསན་སྦྱོང་གནང་ན། རེད་བ། ཨ་ནི་ཁོ་གཉིས་འདྲ་པོ་འདྲ་ཅིག་ཡོད་རེད་ཟེར། ད་ལྟ་ང་ཚོ་སློབ་དེབ་ནང་མར་ལྟ་གི་ད། ད་ལྟ་ངས་ཞུ་ཡ་དེ། ཟླ་བ་དངོས་པོའི་དཔེ་དེ་དང་དོན་གཞན་བཀོད་པའི་རྒྱན་འདི་གཉིས་འདྲ་པོ་ཡོད་རེད་ཞུ་གི་རེད། ད་དོན་གཞན་བཀོད་པའི་རྒྱན་དེ་ལ་ནང་གསེས་བརྒྱད་ཡོད་རེད་བ། འོ་ཡ་ད། འདྲ་པོ་འདྲ་པོ་འདི་གི་དེ་ཡང་།